ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་སྒང་ཡིན་ལབ་ན། ཨ་ནི་ཟམ་གདོང་པར་རིས་ཀྱི་པྲོ་ཇེཀ་ཅིག་ཡོད་རེད། འོ་འདི་སྒང་ལ་ངས་སྐད་ཆ་བཤད་དགོས་དྲན་སོང་ར། ཟམ་གདོང་པར་རིས་ཀྱི་པྲོ་ཇེཀ་དེ་གི་འགན་འཁྱེར་མཁན་ཨ་ནི་ད་ག་ནང་བཞིན་ད་ལས་འགུལ་སྤེལ་མཁན་རེད་བ། བླ་མ་བསོད་ནམས་བཀྲ་ཤིས་ལགས་ཁོ་རང་རེད། གཙོ་བོ་འདྲ་ཅིག་ཡོད། དང་པོ་དེ་འདི་ལབ་དགོས་དྲན་སོང་། ཨ་ནི་ཟམ་གདོང་པར་རིས་པྲོ་ཇེཀ་ལབ་ཞིག་འདུག་ད་འདི་ད་ལྟ་ཁྱེད་རང་ཚོ་ཧ་གོ་གི་མེད་ན། ད་ལྟ་ཨོ་རི་ས་ལ་བཞེངས་བསྡད་ཡོད་རེད། ཟམ་གདོང་པར་རིས་སུས་ཀྱིས་བཞེངས་ཀྱི་ཡོད་རེད་ལབ་ན། བླ་མ་བསོད་ནམས་བཀྲ་ཤིས་ཀྱི་གོ་སྒྲིག་འོག་ལ་འདུག་ཅིག་གི་པྲོ་ཇེཀ་དེ་འགྲོ་བསྡད་ཡོད་རེད་རོ། ད་བར་དཔེ་ཡག་པོ་གྲུབ་ཡོད་རེད། ཟམ་གདོང་པར་རིས་ངེད་ཀྱིས་ཁྱེད་རང་ཚོ་ལ་པར་བཞག་ཡོད་རེད། ཁྱེད་རང་ཚོ་གཟིགས་གཟིགས་བྱེད་དང་རོ། ཨ་ནི་ད་ག་ནང་བཞིན་ད་དུང་ཡང་ད་ང་རང་ཚོ་མི་ཚང་མ་ནས་ད་རྒྱབ་སྐྱོར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རོ། ཨ་ནི་ཁྱེད་རང་ཚོ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ང་རང་བླ་མ་བསོད་ནམས་བཀྲ་ཤིས་ལགས་ཀྱི་བརྙན་ཐུང་ཟེར་དེ་བརྙན་ཐུང་གཟིགས་ཀྱི་ཡོད། ཁོང་གིས་འདི་གསུང་གི་འདུག་རོ། དེ་རོགས་པ་གནང་མཁན་ཡག་པོ་འབྱོར་སོང་། ཨ་ནི་ད་ག་ནང་བཞིན་བླ་མ་བསོད་ནམས་བཀྲ་ཤིས་ལགས་ཀྱིས་ཁོ་རང་གི་དགོན་པ་གི་ངོས་ནས་འདུག་ཅིག་ད་ལྟ་སྤོས་ཀྲང་འདུག་ཅིག་བཙོང་གི་འདུག་རོ། ཨ་ནི་ཁྱེད་རང་ཚོ་ད་ཁ་ཤས་ཀྱིས་དེ་སྤོས་ཉོས་ནས་རྒྱབ་སྐྱོར་གནང་མཁན་འདྲ་འདུག་རོ། དེ་ཚོ་བྱེད་རོ། ཁ་ཤས་ཀྱིས་ཁ་ཐུག་ཨ་ནི་ཞལ་འདེབས་གནང་མཁན་འདྲ་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལས། ཡང་ད་དུང་ཡིན་ན་ད་ཌོ་ནེ་ཤན་དེ་དགོས་ཀྱི་ཡོད་དུས་ངས་བརྙན་ཐུང་འདི་བཟོས་པ་ཡིན་རོ། ཨ་ནི་ག་རེ་ཟེར། ཟམ་གདོང་པར་རིས་ཀྱི་པྲོ་ཇེཀ་དེ་དཔེ་ཁོ་ར་ད་ཧང་སང་ཡ་རོ། ང་ད་ཧོན་ཐོར་སོང་ཡ། སྔོན་མ་ངེད་ཀྱིས་ཟམ་གདོང་པར་རིས་ཆུང་ཆུང་ཅིག་བཞེངས་ཀྱི་ཡོད་འགྲོ་དྲན་སོང་ཡ། སྔོན་མ་ང་དང་བླ་མ་བསོད་ནམས་བཀྲ་ཤིས་ལགས་ཀྱི་བར་ལ་འདི་བཀའ་མོལ་འདུག་ཅིག་བྱུང་ཡོད་རེད་རོ། ཨ་ནི་དེ་ནང་ལ་ཨ་ནི་བླ་མ་བསོད་ནམས་བཀྲ་ཤིས་ལགས་ཁོ་རང་གིས་འདུག་ཅིག་འགྲེལ་བཤད་རྒྱག་ཡོད་རེད་རོ། ཟམ་གདོང་པར་རིས་ཀྱི་བཞེངས་ན་ཁྱད་ཆོས་ག་རེ་ཡོད་མེད། ཨ་ནི་ད་ག་ནང་བཞིན་ཞལ་འདེབས་ཕུལ་སྟངས་ག་འདྲས་ཕུལ་དགོས་ཡོད་མེད་འགྲེལ་བཤད་ཚང་མ་དཔེ་ཡག་པོ་ཟབ་ཞིང་རྒྱས་པ་རྒྱག་ཡོད་རེད། ཨ་ནི་ངེད་ཀྱིས་དེ་བརྙན་ཐུང་འདི་གཟིགས་རོགས་བྱེད་དང་། ཁྱེད་རང་ཚོ་ལིང་ཌི་སི་ཀི་རིབ་ཤན་ནང་བཞག་ཡོད་རེད། ཁྱེད་རང་ཚོ་གཟིགས་མེད་ན། ཨ་ནི་ད་ལྟ་ངས་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ཡིན་ལབ་ན། ཟམ་གདོང་པར་རིས་ད་ལྟ་ག་ལ་གང་འཚམ་ཅིག་གྲུབ་ཚར་ཞིག་རོགས། ཡིན་ནའི་ད་དུང་ད་རྦད་ཁོ་ར་ད་ཕི་ནིཤ་བྱ་ཡ་ཆེད་དུ་ད་དུང་ད་ང་ཚོ་ཚང་མ་ནས་ད་རྒྱབ་སྐྱོར་ཡག་པོ་ཅིག་དགོས་འདུག་རོ། རྒྱབ་སྐྱོར་གནང་རོགས་བྱེད་ལབ་ཡ་རོ། ཨ་ནི་ཁྱེད་རང་ཚོ་ཟམ་གདོང་པར་རིས་ཀྱི་ག་རེ་ཟ། ཕན་ཡོན། ཟམ་གདོང་པར་རིས་བཞེངས་པའི་སྐབས་སུ་ཁྱེད་རང་ཚོ་གི་ཞལ་འདེབས་གལ་སྲིད་ཁྱེད་རང་ཚོ་རང་གིས་གནང་། བླ་མ་བསོད་ནམས་བཀྲ་ཤིས་ཁོང་གིས་ག་རེ་གསུང་གི་འདུག་ལབ་ན། ཕྱི་རྒྱལ་ནས་སྦྱིན་བདག་དམིགས་བསལ་གྱི་མེད་གསུང་གི་འདུག་ད་འདི་ཡང་ང་རང་ཚོ་བོད་མི་རང་གིས་འདུག་ཅིག་གི་ཟམ་གདོང་པར་རིས་ཅིག་བླངས་ཐུབ་ན་ཨ་ནི་སྤོབས་པ་ཡོད་ལབ་ཞོ། འོ་འདིར་ད་ག་རང་རེད། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་རོ། སྐུ་མཁྱེན། གནང་རོགས་བྱེད་ར། ཞལ་འདེབས་གནང་རོགས་བྱེད། ངེད་ཀྱི་སི་ཀེ་ནར་འདུག་བཞག་གོ་རོ། ཨ་ནི་འདི་ཡིན་རོ། ཨ་ནི་རྗེས་མ་ལབ་ཞོ། ཟམ་གདོང་པར་རིས་འདི་ལ་ངེད་ཀྱིས་ཞལ་འདེབས་གནང་ཡོད་རེད་ལ། ཞལ་འདེབས་ངེད་ཀྱིས་རྒྱག་ཡོད་ལབ་ནས་ཅིག་སོ་སོ་སྤོབས་པ་ངོས་ནས་ལབ་ཞོ། ཨེ་འདྲ་འདྲ་ཅིག་ཆགས་ཀྱི་རེད་རོ། ཨ་ནི་སྤྱིར་བཏང་ནས་ད་བླ་མ་བསོད་ནམས་བཀྲ་ཤིས་ཀྱི་སྐོར་ལ་ཞུས་ན་རོ། ཅིག་ཞུ་དགོས་དྲན་སོང་། ང་ཏིས་བླ་མ་བསོད་ནམས་བཀྲ་ཤིས་ལགས་དང་ཏིས་ཨི་མོ་ཤ་ནལ་ཆགས་འདུག་ག་ཅི་ལབ་ན་རྒྱུ་མཚན་ཡོད་རེད་ད། ངས་ད་ལས་དང་དབང་གིས་ད་ང་ཚོ་འདུག་ཐུག་རེད་རོ། ང་གཞན་པ་ང་བླ་མ་བསོད་ནམས་བཀྲ་ཤིས་ངོ་ཤེས་ཀྱི་མ་རེད། ངའི་ཕ་མའི་རྒྱུན་དུ་ཐུག་རྒྱུ་རེད། ཨ་ནི་བླ་མ་བསོད་ནམས་བཀྲ་ཤིས་ཁོ་རང་གི་ཁྱད་ཆོས་འགྲེལ་བཤད་རྒྱག་ན་དངོས་གནས་ཁོ་རང་བླ་མ་དཔེ་སྤམ་པོ་བྱས། ཨ་ནི་ཉམ་ཆུང་། ཨ་ནི་མི་ལ་དབྱེ་བ་མ་ཕྱེ་མཁན། དངོས་གནས་ང་དཔེ་ཡང་དག་པ་ཞིག་མཐོང་སོང་། མཐོང་སོང་བ། དེ་མ་ཟད་ཨ་ནི་ང་རང་འགྲོ་ན་སྔོན་མ་ང་དང་བཟའ་ཟླ་གཉིས་འདུག་སྤྲོ་འབྲིང་ཕྱོགས་པད་མ་བཀོད་ཀྱི་ཕྱོགས་ལ་འགྲོ་བྱས་གུ་རུ་རིན་པོ་ཆེ་གི་གནས། ཉི་མ་གསུམ་གོམ་པ་བརྒྱབ་ནས་འགྲོ་ས་གནས། རྦད་ཁོ་ར་གནས་ཆེན་ཙིཏྟ་པུ་རི་ལབ་ནས་གུ་རུ་རིན་པོ་ཆེ་གི་གནས་ཡོད་རེད། སྦས་ཡུལ་རོ། ཨ་ནི་འདི་ལ་ང་ག་དུས་ང་ཐེངས་མ་དང་པོ་འགྲོ་དུས་ང་ག་རེ་དྲན་སོང་ལབ་ན། ཨ་ཁ། ངའི་ཨ་མ་ཨ་ཕ་འདི་ལ་ལན་མ་གཅིག་ཡོང་ཐུབ་ན་ད་ཨ་ནི་ངས་ང་ད་བསོད་ནམས་བསགས་སོང་། ད་ངས་ཅིག་དམིགས་ཡུལ་ད་ག་རང་ཡིན་ཨེ་འདྲ་དྲན་ཡོད་ར། ཁ་ཅིག་ནི་ངའི་ཨ་མ་དཔེ་གུ་རུ་རིན་པོ་ཆེ་ལ་དཔེ་དད་ཡོད་རེད། དད་པ་དཔེ་ཤུགས་ཆེན་པོ་རེད་ད། ཨ་ནི་ཕྱིས་སུ་ག་རེ་བྱས་རེད་ལབ་ན། ད་ང་ཚོ་གི་ཨ་མ་པཱ་ལགས་ལ་ཤོག་ལབ་དུས་ཨ་མ་པཱ་ལགས་ད་ཡོང་ཐུབ་ཀྱི་མ་རེད། ང་ཚོ་འགྲོ་ཐུབ་ཀྱི་མ་རེད། དེ་འདྲས་ལབ་ཀྱི་ཡོད་རེད་ད། རྗེས་ལ་ག་རེ་བྱས་ལབ། བླ་མ་བསོད་ནམས་བཀྲ་ཤིས་ཀྱི་འགོ་ཁྲིད་འོག་ལ་ཁྲོམ་པ་ཚོགས་པ་འདུག་བ། བླ་མ་བསོད་ནམས་བཀྲ་ཤིས་ཀྱི་སློབ་མ་རེད་ད། ངའི་ཨ་མ་པཱ་ལགས། ཨ་ནི་ད་ག་ནང་བཞིན་ད་དུང་ཀོ་ལི་གྷལ་ཕྱོགས་དང་ལྷོ་ཕྱོགས་ནས་ད་མི་སྣ་མང་པོ་འདུག་ར། ཚང་མ་ཁྲོམ་པ་ཚོགས་པ་ཆེན་པོ་ཅིག་ཆགས་འདུག་ཁོང་ཚང་མ་འཛོམས་བྱས་ར། བླ་མ་བསོད་ནམས་བཀྲ་ཤིས་ཀྱི་འོག་ལ་ར། ཨ་ནི་འདིའི་རྗེས་ལ་སྤོན་ཊ་ལ་དགའ་རབ་རིན་པོ་ཆེ་གདན་འདྲེན་ཞུས་བྱས། བླ་མ་བསོད་ནམས་བཀྲ་ཤིས་ཁོ་རང་གིས་ཨ་ནི་དགའ་རབ་རིན་པོ་ཆེ་དཔེ་རྩ་ཆེན་པོ་རེད་ད། གདན་འདྲེན་ཞུས་བྱས། ཨ་ནི་ག་རེ་ཟ། ཁྲོམ་པ་གི་དེ་སྡོམ་པ་འདུག་བཞེས་བཞག་ར་ཚང་མས། ཨ་ནི་ཚང་མ་ད་འདིར་ད་བླ་མ་བསོད་ནམས་བཀྲ་ཤིས་ཀྱི་དྲིན་ཆེན་རེད་ད། ངེད་ཀྱིས་ད་ཁ་ཐུག་ལབ་ཀྱི་ཡོད་ར། འདི་རྗེས་ལ་ག་རེ་བྱས་ལབ་ན། བླ་མ་བསོད་ནམས་བཀྲ་ཤིས་ཀྱིས་ད་ཚོགས་པ་ནང་ལ་ད་ཁྱོད་རང་ཚོ་ད་ཀྲུ་ཀྲིང་སུ་འགྲོ་གི་ཡིན་པས། ཨ་ནི་འགྲོ་ན་ཐོ་འཁྱེར་ཤོག་ཨ་ནི་ང་ཚོ་འགྲོ་ཐུབ་ཀྱི་རེད་ལབ་ནས་ངའི་ཨ་མ་པཱ་ལགས་ལ་སེམས་ཤུགས་སྤྲད་བཞག་ར། དངོས་གནས་ཁོ་རང་ང་ད་ང་ཚོ་གི་འགྲོ་ལབ་ནས་ཨ་མ་པཱ་ལགས་འགྲོ་ཐུབ་ཡོད་མ་རེད། ད་བླ་མ་བསོད་ནམས་བཀྲ་ཤིས་ཁོང་གིས་འདུག་སེ་འདྲས་ཨ་ནི་གསུང་དུས་ཡོད། ཨ་ནི་ཚང་མས་ད་ཨ་མ་པཱ་ལགས་ད་ད་ལན་ད་འགྲོ་ཐུབ་བྱེད་ཀྱི་ལ། བླ་མ་བསོད་ནམས་བཀྲ་ཤིས་ཀྱིས་ད་འདུག་སེ་ཅིག་རེ་བ་རྒྱག་ན་ང་ཚོ་ཡིན་དང་ཡིན་ལབ་ནས་ཨ་འདྲས་སླེབས་རྒྱུ་རེད། ད་ང་རང་འགྲོ་ན་ཧང་སངས་ཟེར་ཡ། ཁོ་ཚོ་ཀྲུ་ཀྲིང་འགྲོ་གི་ལབ་ད་ཧང་སངས་ཟེར་རོ། ཨ་ནི་ཁྱེད་རང་ཚོ་གཟིགས་ཚར་ཡོད་ཀྱི་རེད་ཨ། ཅི་ཏ་པུ་རི་ལ་ཨ་མ་པཱ་ལགས་དཀའ་ལས་ད་འཕྲད་ར། དཀའ་བ་སྤྱད་པ་ར། ཉི་མ་དངོས་གནས་བྱས་ན་ཉི་མ་གསུམ་འགོར་འགོར་ར། ཨ་ནི་ཁོ་ཚོ་ད་སྙིང་རྗེ་ལོ་ཡག་བྱས། ཨ་ནི་ངའི་ཨ་མ་གི་རྐང་པ་སྙིང་རྗེ་བདེ་བོ་ཞེ་དྲག་ཡོད་མ་རེད། ང་ད་འགྲོ་ཐུབ་ན་དྲན་འོང་། ད་འགྲོ་ཐུབ་ཀྱི་རེད་འགྲོ་ཐུབ་ཀྱི་རེད་ལབ་ཀྱི་རེད། ཡིན་ནའི་ཁོ་ཚོ་ནམ་རྒྱུན་ནས་ཁ་ཉན་གྱི་མ་རེད་རོ། ཡིན་ནའི་བླ་མ་བསོད་ནམས་བཀྲ་ཤིས་ཀྱི་བཀའ་དྲིན་ལ་བརྟེན་བྱས་ཁོ་ཚོ་འགྲོ་རེད། འགྲོ་ཐུབ་ཀྱང་རེད་རོ། ཉི་མ་བཞི་འགོར་རེད། ཡིན་ནའི་ཕ་གི་གུ་རུ་གི་གནས་ཆེན་འདི་ལ་འབྱོར་ཡོད་རེད་རོ། བདེ་བོ་ཐང་ཐང་འབྱོར། ཨ་ནི་ཨ་མ་འགྲོ་ཡོད་ན་དཔེ་ཁ་འདོན་ཡག་པོ་བྱས་ར་རེད། གསོལ་བ་སྨོན་ལམ་ཡག་པོ་བཏབ་པའི་ར་ཡོད་རེད། དཔེ་སྐལ་པ་བཟང་པོ་ལེགས་རོ། སྐལ་པ་དཔེ་བཟང་པོར་པཱ་ལགས་ཨ་མ་གཉིས་ཆ་དཔེ་ཁོ་ར་ད་ང་འདོད་པ་ཁེངས་སོང་ལས་བྱོ། ད་ང་ཤི་ན་འདོད་པ་ཁེངས་སོང་ལས་བྱ། ང་ད་ག་རང་ཡིན། ད་ཁ་ཤས་ཀྱིས་ལབ་ན་ཨ་མ་པཱ་ལགས་ཆེད་དུ་ཡང་དམིགས་ཡུལ་གཞན་པ་གཞན་པ་འདུག་ང་རང་གི་དམིགས་ཡུལ་ཆེ་ཤོས་བྱོ་རོ། འོང་འདི་བླ་མ་བསོད་ནམས་བཀྲ་ཤིས་ཀྱི་བཀའ་དྲིན་ལ་བརྟེན་ཅིག་འགྲུབ་སོང་རོ། ད་ག་རང་རེད། ད་ང་དེ་ཙི་ཏ་པུ་རི་ལ་ཨ་མ་པཱ་ལགས་ཁྲིད་ཐུབ། ཉི་མ་གཅིག་ཁྲིད་ཐུབ་ན་དྲན་ཡོད། ད་ཡང་ཡིན་ནའི་ངའི་ཀླད་པ་ནང་ག་རེ་ཡོད་ན་ཁོང་ཚོ་གཉིས་ཆ་འགྲོ་གི་མེད་ལབ་དུས། ཨ་ནི་ད་ཨུ་ཚུགས་ཞེ་པོ་ཅིག་བྱས་ཡོད་མ་རེད་བ། ཡིན་ནའི་ད་དཀོན་མཆོག་གུ་རུ་རིན་པོ་ཆེ་གི་ཐུགས་རྗེ་གཟིགས་སོང་རོ། ཨ་ནི་བླ་མ་བསོད་ནམས་བཀྲ་ཤིས་འདུག་ཅིག་ད་ཁོང་གི་བཀའ་དྲིན་ལ་བརྟེན་བྱས་ཨ་ནི་ཁོང་ཚོ་ཐ་མ་ད་ཅིག་འགྲོ་རེད། ཨ་ནི་གནས་ཡང་ང་ཚོ་ཧ་ལས་པ་དཔེ་ཡག་པོ་མཇལ་རྒྱུ་བྱུང་སོང་རོ། ང་རང་ད་ད་ལྟ་བསམ་བློ་བཏང་རོགས་བེད་ཁོ་རང་རྨི་ལམ་འདྲ་ཚོར་གྱི་འདུག་ཨ་ནི་འདི་ཁ་all thanks to བླ་མ་བསོད་ནམས་བཀྲ་ཤིས་ལགས་ལ་ཐུགས་རྗེ་གནང་ལབ་རོ། ཨ་ནི་ད་ནི་ད་རེས་ངའི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་ལབ་ན། འདི་རུ་རེད་ད། བརྙན་ཐུང་གཙོ་བོ་དེ་ག་རེ་རེད་ལབ་ན། ང་ཚོ་ཟམ་གདོང་དཔའ་རིས་འདུག་སེ་བླ་མ་བསོད་ནམས་བཀྲ་ཤིས་ཀྱི་འོག་ལ་འདུག་སེ་བཞེངས་ཀྱི་འདུག་རོ། བླ་མ་བསོད་ནམས་བཀྲ་ཤིས་ཀྱི་བརྒྱུད་ནས་ཟམ་གདོང་དཔའ་རིས་བཞེངས་ཀྱི་འདུག་ཨོ་རི་ས་ལ་རེད་ཤག་ས་ཆ་ས་གནས་ཨོ་རི་ས། ཨ་ནི་བདུད་འཇོམས་རིན་པོ་ཆེ་གི་དགོན་པ་རེད། ཨ་ནི་བདུད་འཇོམས་རིན་པོ་ཆེ་ཁྱེད་རང་ཚོ་མང་པོ་ཅིག་མགོ་ཚོས་ཀྱི་རེད་དྲན་གྱི་འདུག་རྙིང་མ་གི་ད་ང་ཚོ་བླ་མ་བླ་ཆེན་ཅིག་རེད། དངོས་གནས་ཁོ་རང་རྟོགས་པ་ཡོད་མཁན་ད་དཔེ་ད་གུ་རུ་རིན་པོ་ཆེ་གི་ད་སྐུ་ཞབས་བློན་པོ་ཡིན་ཨེ་འདྲ་ལབ་མཁན་ཡོད་རེད་རོ། ད་ག་ནང་བཞིན་ད་བླ་མ་གི་བྱས་རྗེས་བཞག་རྒྱུ་ད་ཡོད་རེད། ད་མཛད་པ་སྐྱོན་མཁན་དེ་ཚོ་ད་ཧ་གོ་ངོ་ཅིག་གོ་གོ་རོ། དཔེ་རྩ་ཆེན་པོ་བཀའ་དྲིན་ཆེན་པོ་རེད། ད་ང་ཚོ་ནང་ཆོས་ཆེད་དུ་རོ། ཨ་ནི་ཁྱེད་རང་ཚོ་ཨ་ནི་ཞལ་འདེབས་གནང་མཁན་ཡོད་ན་སྐུ་མཁྱེན་རོ། ཨ་ནི་གནང་རོགས་བྱེད། ཨ་ནི་འདི་ཞལ་འདེབས་གནང་རྒྱུ་འདི་ཁྱེད་རང་ཚོ་ཆུད་ཟོས་སུ་འགྲོ་གི་མ་རེད། ཨ་ནི་ཁྱེད་རང་ཚོ་རང་ལ་ཕན་གྱི་རེད། ཚོགས་ཡག་པོ་བསགས། ཨ་ནི་ད་ལྟ་ང་ཚོ་བསོད་ནམས་ཡག་པོ་བསགས་ཀྱི་གོ་སྐབས་ཅིག་འདུག་འོན་ཏེ་གོ་སྐབས་འདི་སྐུ་མཁྱེན། ཨ་ནི་ཁྱེད་རང་ཚོ་དགོངས་པ་བཞེས་བྱས་སྐུ་མཁྱེན་གང་ཐུབ་ཐུབ་ཅིག་གནང་རོགས་བྱེད་རོགས། ཨ་ནི་དམིགས་བསལ་གྱི་ད་ཕྱི་རྒྱལ་ཁག་ཡོད་མཁན་སྙིང་རྗེ་ད་དཀའ་ལས་མང་པོ་རྒྱག་མཁན་རེད་རོགས། ཨ་ནི་ཁྱེད་རང་ཚོ་ལམ་འགྲོ་རྒྱུ་ཡས་དང་བྱ་བ་ལམ་འགྲོ་ཡག་པོ་ཡོང་ཡས་དང་ནད་མེད་ཚེ་རིང་ཡོང་ཡས་དང་ཨ་ནི་ག་རེ་བྱེད་ནས་ད་ལམ་འགྲོ་རྒྱུ་གི་ཞིག་ཡོད་རོགས། འོན་ཏེ་ཡོང་གི་རེད་དྲན་གྱི་འདུག་ངེད་ཀྱི་ཡ། སོ་སོ་སེམས་པ་གཙང་མ་ངོས་ནས་སེམས་པ་ཆེ་ད་བཙོག་པ་ཅན་མ་དྲན་ནས་ཞལ་འདེབས་ཅིག་གནང་ཐུབ་ན་ཨེ་འདྲ་ཡོང་གི་རེད་དྲན་གྱི་འདུག་ར། ཨ་ནི་ཟམ་གདོང་དཔའ་རིས་རྗེས་མ་ཨོ་རི་ས་ལ་བཞེངས་ཚར་ན་ཨ་ནི་དངོས་གནས་ཁོ་རང་ང་རང་ཚང་མ་ཧ་ཧོ་ཆེ། ཨ་ནི་རྗེས་མ་ང་ཚོ་ཕར་ལ་འགྲོ་ཡོད་ར། མཇལ་ཁ་འགྲོ་ཡོད་ར། ཟམ་གདོང་དཔའ་རིས་ད་ལྟ་ཁྱེད་རང་ཚོ་གཟིགས་དང་ར། ཧ་ལས་པ་དངོས་གནས་ཁོ་རང་བླ་མ་བསོད་ནམས་བཀྲ་ཤིས་ལགས་ལ་དངོས་གནས་ཁོ་རང་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན་ར། དངོས་གནས་ཁོ་རང་ཁོང་རང་གཅིག་པུ་གི་སྐུ་ལས་སྐྱོན་བྱེད་ར། ད་ག་ནང་བཞིན་ཞལ་འདེབས་ཕུལ་མཁན་ཡོད་ར། ཚང་མ་ལ་ད་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར། ཨ་ནི་སྐུ་མཁྱེན་ར། ཨ་ནི་ཁྱེད་རང་ཚོ་བླ་མ་བསོད་ནམས་བཀྲ་ཤིས་ལགས་ཀྱི་བརྙན་ཐུང་གཟིགས་མེད་ན་ཨ་ནི་གཟིགས་རོགས་བྱེད་དང་བ་ལ་ར། ཨ་ནི་ད་ག་ནང་བཞིན་ཞལ་འདེབས་གང་མང་མང་གནང་རོགས་བྱེད། ཨ་ནི་བུ་ཡ་རབས་ཀྱི་འབོད་སྐུལ་ད་ག་རང་ཡིན་ད། ད་ག་རང་ཡིན། ཐུགས་རྗེ་ཆེ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ད་ཨེ་ཌི་ཝན་སི་ཐུགས་རྗེ་ཆེ་ལབ་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་བདེ་ལ་སེམས་པ་བཟང་པོ་བྱེད་རོགས། བོད་རྒྱལ་ལོ། ཨ་ནི་གུ་རུ་རིན་པོ་ཆེ་མཁྱེན་ནོ། གུ་རུ་རིན་པོ་ཆེ་མཁྱེན་ནོ། གུ་རུ་རིན་པོ་ཆེ་མཁྱེན་ནོ། ཟམ་གདོང་དཔའ་རིས་མགྱོགས་པོ་འགྲུབ་ཐུབ་པའི་གི་ང་རང་གི་སྨོན་ལམ་དང་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་མཉམ་ཞུགས་གནང་རོགས་བྱེད་ལབ་རོགས། བོད་རྒྱལ་ལོ།